ཚང་མ་ལ་གཟའ་ལྷག་པ་ལ་བཀྲ་ཤིས་བདེ་ལེགས། དང་པོ་ཕ་དེས་ཕྲུ་གུ་ལ་ལྟ་སྐྱོང་བྱེད་རོགས་བྱས་ཀྱང་མཐར་ཁོ་རང་ཡང་མར་བསྡད་དེ་གཉིད་ཤོར་འདུག་ཕྱི་ཉིན་ཞོགས་པ་ངའི་ཨ་མ་དེས་མིག་དམར་པོ་ཆགས་པ་མཐོང་བྱུང་། ཁོང་ལ་གཉིད་མེད་པར་མཚན་གང་ཕྲུ་གུ་དེར་ལྟ་སྐྱོང་བྱས་ནས་བསྡད་པ་འདྲ། འོན་ཀྱང་ཨ་མ་དེར་བདག་འཛིན་ནམ་ཁོང་ཁྲོ་ཤུལ་ཙམ་ཡང་མེད་པར། ད་དུང་མོ་རང་གི་ཕྲུ་གུར་ཧ་ཅང་ངང་རྒྱུད་འཇམ་པོ་དང་དགའ་ཞེན་ཆེན་པོས་ལྟ་སྐྱོང་བྱེད་ཀྱི་འདུག་ངོས་རང་ལ་ཆ་བཞག་ན་དེ་ལྟ་བཟོད་སྒོམ་བྱེད་ཐུབ་ཀྱི་རེད་བསམ་གྱི་མི་འདུག་ཚང་མ་ལ་བདེ་མོ་བྱོས། རྗེས་མ་གཟའ་ལྷག་པ་ལ་ཧ་རང་མཇལ་ཡོང་།